རྒྱུད་ཀྱི་ལྟེ་བ་རྒྱལ་བ་རིན་པོ་ཆེ་མཆོག་གི་གསུང་གི་མཛད་པ་དེ་བཤད་ཡོང་དུས། ཐོག་མར་ང་ཚོས་མིག་གི་སྟེང་ན་མཐོང་ཡ་ཡོད་བསྡད་པའི་གི་གསུང་འབུམ་པོད་ཟེར་ན་རེད། དེབ་ཟེར་ན་རེད། ག་ཚད་ཡོད་མེད་ནི་མར་ངོ་སྤྲོད་ཅིག་ཞུ་ཐུབ་ན་བློ་ལ་འཆར་བདེ་བོ་ཡོད་རྒྱུ་རེད་བསམ་གྱི་འདུག་དེ་ཡིན་དུས་ད་ལྟ་དགའ་ལྡན་ཕོ་བྲང་ཡིག་ཚང་གིས་གཉེར་བསྡད་པའི་དྲ་རྒྱ་གི་ཁ་བྱང་ལ་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་གི་ནང་ལོགས་ལ་བལྟས་པ་ཡིན་ན། གསུང་འབུམ་དེབ་83ཐམ་པ་བཞུགས་སུ་གསོལ་འདུག་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཟེར་ནས་མར་བརྩིས་པའི་ཡོངས་འཛིན་གླིང་སྤྲུལ་རྡོ་རྗེ་འཆང་ཆེན་པོའི་མཛད་རྣམ་གྱི་བར་དུ་ལ་དེབ་ཀྱི་གྲངས་ཀ་དེ་83རེད། རྒྱལ་སྤྱིའི་ནང་བསྟན་དཔེ་ཚོགས་ལྟེ་གནས་TBRCཟེར་དེ་གི་ནང་ལོགས་ལ་བལྟས་པ་ཡིན་ན། ཆོས་ཚན་193ཐམ་པ་བཞུགས་འདུག་ད་འདི་ཆོས་ཚན་རེད་མ་གཏོགས་ཡང་དེབ་རང་མ་རེད། ཁ་ཤས་ལ་ཤོག་ལྡེབ་གཅིག་གཉིས་དེ་འདྲས་ཡིན་པ། བོད་ནང་ལོགས་ལ་བཞུགས་བསྡད་པའི་སྐབས་ཀྱི་ཆབ་སྲིད་དང་འབྲེལ་བའི་ཡར་མར་གྱི་འཕྲིན་ཡིག་མའོ་ཀྲུའུ་ཞི། ཀྲེང་གོ་ཧྭ་འདི་ཚོ་དང་བར་གྱི་འཕྲིན་ཡིག་དེ་ཚོ་ཡང་དེའི་ནང་ལོགས་ལ་འདུག་ད་དེ་འདྲའི་ནས་ཡར་བརྩིས་པའི་གི་ཆོས་ཚན་193ཐམ་པ་བཞུགས་འདུག་2013གྱི་ཟླ་3པའི་ཚེས་པ་27གྱི་ཉིན་མོ་དེ་ལ་མགོན་པོ་ཞུ་བ་གཅིག་གིས་རྡ་རམ་ས་ལ་གོང་ས་མཆོག་གི་གསུང་རྩོམ་འགྲེམས་སྟོན་ཅིག་གནང་འདུག་དེ་གི་ནང་ལོགས་ལ་བོད་ཡིག་གི་དེབ་89དང་དབྱིན་ཇི་གི་དེབ་121། རྒྱ་ཡིག་གི་དེབ་10། ཧིན་རྡུ་གི་དེབ་དྲུག་ཀོ་རི་ཡ་གི་སྐད་ཡིག་ཐོག་ལ་དེབ་10། ཁྱོན་བསྡོམས་པས་རྒྱལ་བ་རིན་པོ་ཆེ་གི་གསུང་རྩོམ་དེབ་237འགྲེམས་སྟོན་གནང་འདུག་ད་237དེ་གི་ནང་ལོགས་ལ་དབྱིན་ཇི་དེ་བོད་ཡིག་ནང་ལོགས་ལ་ཚུར་ཕབ་བཞག་པ་དེ་འདྲའི་གི་ཐོག་ནས་ཁོ་མ་ཡིག་འདྲ་བོ་དེ་གཅིག་ཡིན་བསྡད་པ་དང་། བོད་ཡིག་ཡིན་པ་གཅིག་མཚུངས་ཡིན་ན་ཡང་པར་ཐེངས་སྔ་རྗེས་དང་པར་ས་མ་འདྲ་བའི་དབང་གིས་ཡང་དེ་འདྲའི་གི་དེབ་གཅིག་ཡིན་པ་གང་ཞིག་ལ་རྩ་བའི་གི་གཅིག་ཡིན་པ་གང་ཞིག་ལ་པར་ཐེངས་མ་འདྲ་བ་དེ་འདྲའི་གི་ཐོག་ནས་ཁ་ཤས་ཡོད་པའི་བཟོ་འདྲ་བ་འདུག་ད་ལྟ་དགའ་ལྡན་ཕོ་བྲང་གིས་གཉེར་བའི་དྲ་རྒྱ་གཞི་བཞག་བྱས་པ་ཡིན་ན། གསུང་རྩོམ་དེབ་83དེ་གི་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་དེ་ཚོ་དང་རྩོམ་སྒྲིག་གནང་བ་དེ་འདྲ་མང་པོ་ཅིག་བཞུགས་འདུག་ད་དེ་བླ་མའི་གསུང་འབུམ་ཕྱོགས་སྒྲིག་བྱེད་པའི་སྐབས་ཀྱི་སོ་སོའི་བརྩམས་པ་མ་ཡིན་ན་ཡང་སོ་སོའི་རྣམ་ཐར་དེ་ཚོ་དེ་སོ་སོའི་གི་གསུང་འབུམ་ནང་ལོགས་ལ་བཞུགས་ཡས་དེ་གནའ་སྔ་མོ་ནས་ལམ་དང་ལུགས་སྲོལ་འདྲ་བོ་བྱས་འདུག་ང་ཚོས་ད་ལྟ་དངོས་སུ་མཐོང་བཞིན་པ་རྗེ་རིན་པོ་ཆེ་གི་གསུང་འབུམ་པོད་18ཀྱི་ནང་ལོགས་ལ་མཁྱེན་རབ་བརྒྱད་དང་། དེ་ནས་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་སོགས་པས་མཛད་པའི་རྗེ་རིན་པོ་ཆེའི་རྣམ་ཐར་དེ་ཚོ་ཡང་རྗེ་རིན་པོ་ཆེ་གི་གསུང་འབུམ་ནང་ལོགས་ལ་བཞུགས་བསྡད་ཡོད་རེད་བ། འོ་དེ་ནང་བཞིན་ད་དེ་འདྲའི་ཡར་བརྩིས་པའི་དེབ་83། དེབ་མང་པོ་ཅིག་ཐོག་མར་དབྱིན་ཇིའི་གི་སྐད་ཡིག་གི་ནང་ལོགས་ལ་བཞུགས་པ་དེ་ནི་ཚུར་བོད་སྐད་ནང་ལ་བསྒྱུར་བཞག་པ་རེད་ཤག་ད་བསྒྱུར་མཁན་དེ་ཚོ་ཡིན་ན་ཡང་ཞེ་དྲག་གི་བཀའ་དྲིན་ཆེན་པོ་དང་ཕྱག་ལས་རླབས་ཆེན་པོ་ཅིག་རེད་བསམ་གྱི་འདུག་ང་རང་ཚོའི་བོད་པ་གི་ངོས་ནས་ལྷག་པར་དུ་ཐུགས་རྗེ་ཞུ་དགོས་ཡ་རེད་མ་གཏོགས། དབྱིན་ཇི་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་གི་གསུང་དང་གསུང་གི་སྙིང་བཅུད་འདྲ་བོ་དེ་ལོངས་སུ་སྤྱོད། དབྱིན་ཇི་མི་ཤེས་མཁན་བོད་པ་དེ་ཚོ་སྐད་ལ་ཆེ་འགྲོ་ཡ་གི་ ཉེན་ཁ་ཡོད་པ་ཡིན་ཙང་ཁོང་རྣམ་པས་ཕྱག་ལས་ཞེ་དྲག་གནང་བ་རེད། དེ་ཡིན་དུས་ད་ངས་མཐོང་བའི་ནང་ལོགས་ནས། ནང་ལོགས་ནས་ཟེར་ན་མི་འདུག་མཐོང་བ་དེ་ཚོ་དེ་མཚན་ཙམ་གྱིས་མ་སྨོས་པ་ཡིན་ན། ན་ག་སངས་རྒྱས་བསྟན་དར་གྱིས་རྒྱལ་བ་རིན་པོ་ཆེ་གི་གསུང་དབྱིན་ཇི་ནས་བོད་ཡིག་ལ་མང་པོ་བསྒྱུར་ཤག་དེ་ནས་དགེ་བཤེས་ལྷག་རྡོར་ལགས། དགེ་བཤེས་དགྲ་འདུལ་རྣམ་རྒྱལ། ཤར་འབྲོང་བཀྲ་ཤིས་རྒྱ་མཚོ། ལྷ་ལུང་བློ་བཟང་ཕུན་ཚོགས། བསྟན་འཛིན་རིག་བཟང་། རིགས་སློབ་པ་སངས་བསྟན་འཛིན། རིགས་སློབ་ངག་དབང་རྣམ་རྒྱལ། ཚེ་རིང་དབང་ཕྱུག་ཚེ་རིང་ནོར་བུ། འོ་དེ་འདྲའི་གི་ལོ་ཙཱ་བ་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་གི་གསུང་མང་པོ་ཅིག་ཚུར་ང་ཚོ་བོད་པ་ཚོས་ལྟ་ཡ་ཡོད་པ་བྱས་ནས་ཚུར་དབྱིན་ཇི་ནས་བོད་ཡིག་ནང་བསྒྱུར་ཤག་དེ་ཚོ་ཡང་ངས་བཀའ་དྲིན་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་གི་མཛད་པ་དེ་གང་ས་ག་ལ་རྒྱས་ཡ། ང་ཚོ་བོད་ལ་ཚུར་རྒྱས་པ་དེ་ང་ཚོ་བོད་པ་ཚོས་ལོངས་སུ་སྤྱོད་ཐུབ་ཡ་གི་དེ་བྱེད་དུས་གང་ལྟར་རྒྱལ་བ་རིན་པོ་ཆེ་གི་འཕྲིན་ལས་ཀྱི་ཁ་ལོ་བ་འདྲ་བོ། ལོ་ཙཱ་བ་ལ་འཇིག་རྟེན་མིག་ཟེར་ཡོད་རེད་བ། ང་རང་ཚོ་བོད་པ་ལ་མིག་སྦྱིན་པ་ལྟ་བུ་ཅིག་ཆགས་ཤག་བསམ་འདུག་དེ་ནས་གསུང་འབུམ་དེབ་དེ་ཚོ་པར་སྐྲུན་བྱེད་མཁན་གྱི་ངོས་ནས་པར་ཁང་གི་ངོས་ནས་བཤད་པ་ཡིན་ན། དགའ་ལྡན་ཕོ་བྲང་ཡིག་ཚང་གི་ངོས་ནས་པར་སྐྲུན་གནང་ཤག་ད་དེ་པར་ཁང་ཟེར་མཁན་མ་རེད་བ། པར་ཁང་པར་སྐྲུན་གནང་མཁན་གྱི་ད་སྦྱིན་བདག་དང་པར་ཁང་དང་ཕྱོགས་གཅིག་ནས་མར་ཞུས་བཞག་པ་ཡིན་ན། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གིས་མང་པོ་ཅིག་པར་སྐྲུན་གནང་ཤག་ལྡི་ལི་བོད་ཁང་གིས་པར་སྐྲུན་གནང་ཤག་འཇར་མན་བོད་ཁང་གིས་མང་པོ་པར་སྐྲུན་གནང་ཤག་འཇར་མན་བོད་ཁང་གིས་བྲག་གཡབ་རིན་པོ་ཆེ་གི་པར་སྐྲུན་ཙམ་མ་ཡིན་པ། རྒྱལ་བ་རིན་པོ་ཆེ་གི་གསུང་མང་པོ་ཕྱོགས་སྒྲིག་གནང་ནས་སྐུ་ལས་མང་པོ་བསྐྱོན་ཤག་བོད་ཀྱི་དཔེ་མཛོད་ཁང་ནས་མང་པོ་ཅིག་པར་སྐྲུན་གནང་ཤག་ཤེས་རིག་པར་ཁང་གིས་མང་པོ་ཅིག་པར་སྐྲུན་གནང་ཤག་རིགས་སློབ་ཀྱི་ལྷ་བརྩེགས་ལྷ་བསང་བརྩེགས་པ་ཟེར་སྔོན་མ་དུས་དེབ་ཅིག་ཡོད་རེད། དེའི་པར་ཁང་གིས་མང་པོ་པར་སྐྲུན་གནང་ཤག་ཁ་བ་དཀར་པོ་རིག་གཞུང་སྲི་ཞུ་ཁང་ནས་མང་པོ་པར་སྐྲུན་གནང་ཤག་དེ་ལས་གཞན་པ་མི་སྒེར་དང་ད་མང་པོ་ཡོད་རྒྱུ་རེད། ངས་ཚང་མ་དེ་ལྟ་ལོང་མ་རེད། མཚོན་པ་ཙམ་གྱིས་ས་བཅད་མ་གཏོང་བ་ཙམ་གྱིས། གང་ལྟར་ང་རང་གིས་མཐོང་བ་དེ་ཚོ་དེ་མར་ཞུ་བཞིན་ཡོད། དེ་ནས་གསུང་འབུམ་གྱི་དེབ་དེ་ཚོ་སྒྲིག་སྟངས་ཀྱི་ཆ་ནས་བཤད་པ་ཡིན་ན། ད་ཡ་པོད་མ་པོད་ཡོད་མཁན་གྱི་དེབ་དང་། ཨ་ནི་དེ་དམིགས་བསལ་གྱི་ཡ་པོད་མ་པོད་ཟེར་མཁན་མེད་མཁན་གྱི་དེབ་གཅིག་གི་ནང་ལོགས་ལ་བརྗོད་བྱ་རྫོགས་འགྲོ་མཁན་ལ་སོགས་པ་ད་དེ་འདྲའི་གི་རིགས་ཁ་ཤས་ཅིག་འདུག་ནང་ཆོས་དང་ཚན་རིག་ཀུན་བཏུས་རྒྱས་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་པོད་བདུན་ཐམ་པ་འདུག་མཛད་རྣམ་རྒྱ་ཆེན་སྙིང་རྗེའི་རོལ་མཚོ་འདྲ་བོ་ཆ་མཚོན་པ་ཡིན་ན་དེབ་24ཐམ་པ་འདུག་ནང་ཆོས་ངོ་སྤྲོད་ཆ་མཚོན་པ་ཡིན་ན་དེབ་གསུམ། ནང་ཆོས་ངོ་སྤྲོད་སྙིང་གི་ནོར་བུ་དང་། ནང་ཆོས་ངོ་སྤྲོད་ནི་དཔལ་ཡོན་དང་ངོ་སྤྲོད་སྙིང་བཅུད་ཟེར་ཡག་གི་དེབ་ཕྲེང་གསུམ་འདུག་ལེགས་བཤད་བློ་གསར་མིག་འབྱེད་དེ་ཡང་སྤྱི་བཏང་གི་ཆ་ནས་ནང་ཆོས་ངོ་སྤྲོད་ཀྱི་ཁོངས་སུ་གཏོགས་པ་འདྲ་བོ་ཅིག་རེད་ཤག་ཡིན་ན་ཡང་མཛད་བྱང་དང་མཚན་གྱི་ནང་ལོགས་ལ་ངོ་སྤྲོད་ཟེར་ཡ་དེ་འཁོད་མི་འདུག་དེ་ནས་ཤེས་ཡོན་སློབ་སྦྱོང་སྐོར་ལ་སྩལ་བའི་བཀའ་སློབ་དེབ་ཕྲེང་གཉིས་འདུག་གཞུང་སྒེར་ལས་བྱེད་པ་རྣམས་ལ་སྩལ་བའི་བཀའ་སློབ་དེབ་ཕྲེང་གཉིས་འདུག་བོད་ནས་གསར་དུ་འབྱོར་བ་རྣམས་ལ་སྩལ་བཞག་པའི་བཀའ་སློབ་ཕྱོགས་བསྒྲིགས་དེབ་ཕྲེང་གསུམ་འདུག་རྒྱལ་བའི་དགོངས་གསལ་དེབ་ཕྲེང་གཉིས་འདུག་རྒྱལ་བའི་དགོངས་གསལ་ཟེར་དུས་ཡང་གོ་ནོར་ཐེབས་ཡ་ཉེན་ཁ་མེད་འགྲོ་བསམ་འདུག་རྒྱལ་བ་རིན་པོ་ཆེ་གི་དགོངས་པ་འགྲེལ་མཁན་འདྲ་བོ་ཅིག་འགྲེལ་བཤད་ཀྱི་དེབ་འདྲ་བོ་ཅིག་གོ་ན་དེ་རེད་མི་འདུག་རྒྱལ་བ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ལ་གོ་ནས་དེ་ཡི་དགོངས་པ་འདི་གསལ་བར་བྱེད་པ་རྒྱལ་བ་རིན་པོ་ཆེ་རང་གིས་མར་གསུངས་བཞག་པ་དེ་ཚོ་ཕྱོགས་སྒྲིག་བྱས་བཞག་པའི་དེབ་གཉིས། མི་མང་ལ་སྩལ་བའི་བཀའ་སློབ་དེབ་ཕྲེང་གསུམ་འདུག་ཆོས་ཚོགས་ཁག་ལ་ལམ་སྟོན་གནང་བཞག་པའི་བཀའ་སློབ་དེབ་ཕྲེང་གཉིས་འདུག་ད་དེབ་ཕྲེང་ དང་པོ་གཉིས་པ་དང་ཡར་སྤོས་མར་སྤོས་མང་པོ་ཡོང་མཁན་དེ་དེ་ག་ཙམ་ཅིག་རེད་ཤག་ད་དེ་མིན་ཕལ་ཆེ་བ་དེ་ཨ་ནི་དེབ་རེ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 ་རང་མཚན་པ་རེ་རེ་བྱས་ནས། ད་ལྟ་གསུང་འབུམ་པོད་དྲ་རྒྱ་དེ་གི་ནང་ལོགས་ལ་83་བཞུགས་ཤག་ཟེར་དེ་རེད། དེ་ནས་གསུང་འབུམ་དང་དེབ་དེ་ཚོ་གི་མཚན་ཁོ་རང་གི་ཐོག་ནས་ནང་དོན་ཧ་གོ་ཐུབ་ཡ་དང་མཚན་ཙམ་གྱིས་ཀྱང་མི་གི་བསམ་བློ་དང་ཀུན་སྤྱོད་དང་དེ་ཚོ་ལས་ཁྱད་པར་བཟོ་ཐུབ་མཁན་གྱི་དེ་འདྲའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་མང་པོ་ཡོད་བསྡད་པ། ད་དེ་གཅིག་བྱས་ན་ལྟ་སྣང་མཐོང་ཕྱོགས་ཀྱི་མི་ཚང་མ་ལ་གཅིག་གྱུར་འདྲ་ཡོང་གི་ཡོད་མེད་གང་ཤེས་མ་གཏོགས། ང་རང་ངོས་ནས་བལྟས་ཡ་ཡིན་ན་དེབ་དེ་ཚོ་གི་མཚན་ཙམ་གྱིས་ཀྱང་ཞེ་དྲག་གི་བསམ་བློའི་ནང་ལོགས་ཁྱད་པར་བཟོ་ཐུབ་ཡ་ཅིག་རེད་ཤག་དཔེ་འདྲ་ཆ་མཚོན་པ་ཡིན་ན་ཁོང་གི་གསུང་རྩོམ་དེབ་དེ་ཚོའི་གི་མཚན་ལ་བདེ་སྐྱིད་ཀྱི་ལམ་བུ། མི་ཚེའི་ལམ་སྟོན། བྱམས་བརྩེའི་ས་བོན། དབུ་མའི་ལྡེ་མིག་དོན་དམ་པའི་ཆོས་ལུགས་མཛའ་འབྲེལ། བྱམས་བརྩེ་དང་དྲང་བདེན་གྱི་བླ་སྲོག་ཐར་ལམ་གསལ་བའི་སྒྲོན་མེ། ཚན་རིག་ལམ་སྟོན། བཙན་བྱོལ་ནང་གི་རང་དབང་། རྗེ་བཙུན་ལམ་སྟོན་བཀའ་སློབ། ད་དེ་དང་དེ་མཚོན་པའི་དེབ་རེ་རེ་བཞིན་གྱི་མཚན་སྨོས་མ་དགོས་པའི་ཐོག་ནས། མཚན་ཙམ་གྱིས་ཀྱང་གཅིག་ནས་ནང་དོན་ཧ་གོ་ཐུབ་ཡ་དང་། གཉིས་ནས་འགྲོ་བ་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་ཁོ་དགོས་མཁོ་ཡོད་བསྡད་པ། ང་ཚོ་དེབ་ཡིན་ན་རེད། དཔེ་ཆ་ཡིན་ན་རེད། མང་པོ་ཅིག་མི་ཚང་མ་ལ་དགོས་མཁོ་ཡོད་བསྡད་པ་དེ་འདྲ་སྐད་ཆགས་ཀྱི་ཡོད་མ་རེད་བ། ཁོ་ཆེད་ལས་པ་དང་དེ་དང་དེའི་ཕྱོགས་ལས་ཀ་བྱེད་མཁན་འདྲ་བ་ཅིག་ཡིན་ན་མ་གཏོགས་ཚང་མ་ལ་ཁ་ཚ་དགོས་གཏུགས་སྐད་ཆགས་ཀྱི་ཡོད་མ་རེད། ད་ད་ལྟ་འདི་ཚོ་འདྲ་བ་ཅིག་ཡིན་ན་འགྲོ་བ་སེམས་ཅན་སུ་འདྲ་ཅིག་ལ་ཡིན་ན་ཡང་དགོས་མཁོ་ཡོད་བསྡད་པ། འཇིག་རྟེན་སྤྱི་ཡི་འགན་ཁུར་ཟེར་ཡ་དེ། ད་འདི་འདྲ་ཅིག་གི་ཐོག་ནས་ལོས་ཡིན་བསམ་བསམ་དེ་འདྲའི་གི་མ་འཚོ་བ་སྤྲད་ཐུབ་ཡག་གི་དེབ་ཁོ་རང་གི་མཚན་ཙམ་གྱིས་ཀྱང་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཅིག་ཡིན་པ་འདི་བསྟན་འདུག་བསམ་པ་དེ་འདྲ་ཅིག་ཡོང་གི་འདུག་དེ་ནས་ཁོང་གིས་གསུངས་པ་དང་བརྩམས་པའི་དེབ་དེ་ཚོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་ཅིག་བཤད་པ་ཡིན་ན། དང་པོ་དཔེ་ཡི་སྒོ་ནས་ཞུས་པ་ཡིན་ན། རྗེ་རིན་པོ་ཆེ་གི་བྱང་ཆུབ་ལམ་རིམ་ཆེན་མོ་དེ་ཆེ་བ་བཞི་ལྡན་ཡིན་ཟེར། ཆེ་བ་བཞི་དེ་ག་རེ་ཟེར་དུས་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་རྙེད་པ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར་ཅིག་གི་ཆེ་བ་བཞི་གསུངས་ཡོད་རེད་བ། ཆེ་བ་དེ་བཞི་ཀ་དེ་ལྡན་པས་མ་ཚད་དེ་ལས་ལྷག་པའི་ཆེ་བ་དང་ཁྱད་ཆོས་མང་པོ་ལྡན་བསྡད་པ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་ཡ་ང་ཚོ་ནམ་རྒྱུན་བཤད་བསྡད་ཡ་གི་བསྟན་པ་དེ་ང་ཚོ་ནང་ཆོས་རང་གི་དབང་དུ་བྱས་པའི་ཐེག་པ་གོང་འོག་གྲུབ་མཐའ་བཞི་ལ་སོགས་པ་དང་བོད་གངས་ཅན་གྱི་ཆོས་བརྒྱུད་ཕན་ཚུན་བར་གྱི་ད་དེ་ཙམ་གཅིག་ལས་ཕར་བརྒལ་གྱི་ཡོད་མ་རེད་བ། ད་རྒྱལ་བ་རིན་པོ་ཆེ་གི་གསུང་དེ་ཚོའི་ནང་ལོགས་ཀྱི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་དེ་བཤད་ཡོང་བ་ཡིན་ན། ནང་པ་སངས་རྒྱས་པ་དེ་ཚོ་དང་རྐྱང་རྐྱང་གི་ཐོག་ནས་ཆོས་ལུགས་གཞན་ཡང་ཡེ་ཤུ་དང་ཁ་ཆེ་ལ་སོགས་པ་དེ་ཚོའི་གི་ནང་ལོགས་ལ་བྱམས་སྙིང་རྗེ་གི་ཉམས་ལེན། འགྲོ་བ་མི་ཡི་ཀུན་སྤྱོད་ཡ་རབས་གོང་མཐོར་བཏང་ཡ་ལ་སོགས་པའི་གི་རྩ་བའི་གི་ཉམས་ལེན་དེ་ཚོ་ཡོད་པའི་ཐོག་ནས་ད་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་དེ་སྔ་མ་ལས་རྒྱ་ཆེ་བ་འདྲ་བ་ཅིག་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་དེ་དེ་ག་ནང་བཞིན། ཆོས་ལུགས་ལས་ཕར་བརྒལ་ནས་ཚན་རིག་གི་འགྲེལ་བཤད་དེ་ཚོ་ཡང་ང་ཚོས་གདམས་ངག་ཏུ་འཆར་ཐུབ་ཡག་གི་དེ་འདྲའི་གི་ཉམས་མྱོང་དང་སྦྲགས་ནས་ལེགས་བཤད་དང་མན་ངག་མང་པོ་ཡོད་བསྡད་པ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་དེ་ཡང་ལམ་རིམ་ཆེན་པོ་ནས་བཤད་བསྡད་པའི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཁྱད་ཆོས་དེ་ཚོ་ད་ཡོད་དང་ཡོད་པའི་སྒང་ལ། ཨ་ནི་ཡང་ཚན་རིག་གི་ཐབས་ལམ་དང་ལྟ་གྲུབ་དེ་ཚོ་ལ་བརྟེན་ནས། ཨ་ནི་ལྷག་པར་དུ་རྒྱལ་བའི་དགོངས་པ་བདེ་བླག་ལས་ཀྱང་བདེ་བླག་ཏུ་རྙེད་ཐུབ་པའི་གི་མན་ངག་དང་ཁྱད་ཆོས་མང་པོ་ཡོད་བསྡད་པ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བ་དེ། ཚན་རིག་ལ་ལོག་པར་ལྟ་བའི་ཉེས་སྤྱོད། ལམ་རིམ་ཆེན་མོ་ནས་གསུངས་པའི་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བ་ཤེས་མ་དགོས་པའི་ཐོག་ནས། ད་དེ་ལས་གཞན་པའི་ཚན་རིག་དང་འཇིག་རྟེན་པ་ཟེར་ཡ་དེ་ཡང་རྦད་དེ་ཆོས་པའི་ག་རེ་ཟེར་གི་རེད། བླང་བྱ་མི་རུང་བ་ལྟ་བུའི་གི་རྦད་དེ་ཁྱད་པར་ཆེན་པོ་ལྟ་བསྡད་མཁན་དེ་ཚོ་ཡང་། གང་ལྟར་རྒྱལ་བ་རིན་པོ་ཆེ་གི་གསུང་དེ་ཚོ་ལ་བརྟེན་ཡ་ཡིན་ན། ལྷག་པར་དུ་ཆོས་ལུགས་ཀྱི་མཚམས་ལས་འདས་པའི་འགྲོ་བ་མི་ཡི་བྱམས་སྙིང་རྗེ་དང་ཡ་རབས་ཀུན་སྤྱོད་དེ་ཚོའི་གི་ཐོག་ནས་གསུངས་བཞག་པའི་བཀའ་སློབ་དེ་ཚོ་ལ་བལྟས་པ་ཡིན་ན། ཉེས་སྤྱོད་མང་པོ་ཅིག་ཉེས་སྤྱོད་ཟེར་ན་རེད། ད་གང་ལྟར་ང་རང་ཚོ་གི་དེ་སྔ་ཕན་ཆད་དོགས་པ་དང་རྣམ་རྟོག་བྱེད་བསྡད་པ་དང་། ལྟ་སྟངས་ནོར་བསྡད་པ་དང་ལམ་ཁ་ནོར་བསྡད་པ་མང་པོ་ཅིག་རང་འགགས་སུ་འགྲོ་བའི་ཆེ་བ། ཆོས་ལུགས་ཀྱི་བསླབ་བྱ་ཚང་མ་ཕུན་སུམ་ཚོགས་པ་ཡོད་བསྡད་པ། ནང་ཆོས་གཅིག་པོ་ཙམ་མ་ཡིན་པ། ཆོས་ལུགས་གཞན་དང་དེ་ལས་གཞན་པའི་ཆོས་ལུགས་ཁས་མི་ལེན་མཁན་གྱི་འཇིག་རྟེན་པའི་བསླབ་བྱ། འཇིག་རྟེན་པའི་བསླབ་བྱ་ཟེར་ན་ད་ག་འདྲ་ཆགས་ཀྱི་ཡོད་ན། དཔེར་ན་ཆོས་ལུགས་ཁས་མི་ལེན་མཁན་གྱི་འཇིག་རྟེན་པ་ཉམས་མྱོང་ཕུན་སུམ་ཚོགས་པ། རྣམ་དཔྱོད་མཆོག་ཏུ་གྱུར་པ་དེ་ཚོ་གི་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཐབས་ལམ་བསླབ་བྱ་ལམ་སྟོན་མང་པོ་ཡོད་རེད་བ། དེ་ཚོ་ཡང་ཚུར་དེ་ནང་ལོགས་ལ་བསྡུས་ནས། གསུང་རབ་ཀུན་གྱི་སྙིང་པོ་བསྡུ་བསྡུ་བ་ཟེར་གྱི་ཡོད་པ་དེ་ནང་བཞིན་བྱས་ནས། ད་གང་ལྟར་ཆེ་ཆུང་འདྲ་བ་ཅིག་མར་གྲངས་ཀ་བརྒྱབ་ནས་བརྩིས་བསྡད་པ་ཡིན་ན། ཧ་ཅང་གི་མང་པོ་བརྩི་ཡ་ཡོད་བསྡད་པ། དེ་ཡང་གྲངས་ཀ་ཙམ་མ་ཡིན་པ་སུ་འདྲ་ཅིག་གིས་བལྟས་པ་ཡིན་ན་ཀློག་པ་ཡིན་ན་ཐོས་པ་ཡིན་ན་ཡང་། ནུས་པ་དེ་ག་རང་མར་རྒྱུད་ལ་ཐོན་བསྡད་ཡོད་ཀྱི་ད་ཁྱད་ཆོས་མང་པོ་ཅིག་ཡོད་བསྡད་པ། དེ་ཡང་བསྙོན་དུ་མེད་པ་ཅིག་རེད་ཤག་ཟེར། ཨ་ནི་ངའི་བཤད་མཚམས་དེ་འཕྲོག་སོང་། དེ་ནས་བསྐྱར་ཟློས་ཡང་ཟློས་འདྲ་ཆགས་ཡོད་ན་དགོངས་སེལ་ཞུ་ཡ་ཡིན། དེ་ནས་རྒྱལ་བ་རིན་པོ་ཆེ་གི་གསུང་འབུམ་དེ་ཚོའི་གི་བརྗོད་བྱ། ནང་དོན་བརྗོད་བྱ་གི་ཆ་ནས་བྱས་པ་ཡིན་ན་ཡང་། གཞན་དང་འགྲན་དུ་མེད་པ། ཆོས་འཇིག་རྟེན་གྱི་ཡ་རབས་བཟང་སྤྱོད། ཐ་ན་སྤུ་གུ་ཆུང་ཆུང་ཅིག་འཚར་ལོངས་བྱེད་སྟངས་ཀྱི་བསླབ་བྱ། ལམ་སྟོན་ཡན་ཆད་ཚང་བསྡད་པ། ད་འདི་འདྲ་བོ་ཅིག་ད་ལྟ་ཕན་ཆད་ལ་ད་འཛམ་བུ་གླིང་ལ་ཁག་པོ་ཡིན་རྒྱུ་རེད་བསམ་གྱི་འདུག་འཛམ་གླིང་གི་མི་རིགས་དང་རྒྱལ་ཁབ་བསྡུར་བ་ཡིན་ན་བོད་གངས་ཅན་གྱི་མཁས་པ་དེ་ཚོའི་གསུང་འབུམ་མང་ཤོས། གྲ་རྒྱས་ཤོས་རེད་ཟེར་གྱི་འདུག་བ། ད་བོད་གངས་ཅན་ལ་ནི་འདི་འདྲ་བ་ཅིག་ངས་དེ་སྔ་ཕན་ཆད་མཐོང་མ་མྱོང་། རྗེ་རིན་པོ་ཆེའི་གསུང་འབུམ་པོད་18་རེད། ཡིན་ན་ཡང་བརྗོད་བྱ་གི་ཆ་ནས་བཤད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་གསུང་འབུམ་ནང་ལོགས་ཀྱི་བརྗོད་བྱ་གི་ཕྱེད་ཀ་དེ་ཡང་ཡོད་མ་རེད་བ། ཆབ་སྲིད་དང་ག་ནས་ཡོད་ག་ནས་ཡོད། སྤྱིར་བཏང་གི་འཇིག་རྟེན་གྱི་ཡ་རབས་བཟང་སྤྱོད། ཆོས་ལུགས་འཆམ་མཐུན་ཁོར་ཡུག་སྲུང་སྐྱོབ། ཆོས་ལུགས་ཀྱི་མཚམས་ལས་འདས་པའི་ཡ་རབས་བཟང་སྤྱོད་གོང་འཕེལ་བཏང་སྟངས་ལ་སོགས་པ། ཚན་རིག་དང་འབྲེལ་ནས་འཛམ་གླིང་ཞི་བདེ་དང་མི་ཡི་སེམས་ཁམས་དང་། དེ་ཚོ་གི་ལམ་སྟོན་དེ་ཚོ་དེ། ད་སྔོན་མ་ཁོ་གཅིག་ནས་དུས་རབས་ཀྱི་རིང་ལ་དེང་སང་དུས་རབས་འདི་ལ་སླེབས་ཟིན་པའི་གི་མཁས་པ་གཞན་དང་གཞན་གྱི་གསུང་འབུམ་ལ་བལྟས་ཡ་ཡིན་ན། རྒྱལ་བ་རིན་པོ་ཆེ་གི་གསུང་འབུམ་གྱི་བརྗོད་བྱ་ནང་བཞིན་མ་ཚང་བ་མེད་པ་དེ་འདྲ་དེ་ཞེ་དྲག་དཀོན་པོ་རེད་བ། དེ་ནས་གསུང་འབུམ་གྱི་ཁ་གྲངས་དེ་ད་དུང་ངས་ཞུ་ཡ་ང་ཚོ་83་ནས་གཏན་འཁེལ་བ་ཡིན་ན། འཛམ་བུ་གླིང་གི་ནང་ལོགས་ནས་ད་གསུང་འབུམ་པོད་མང་ཤོས་ཀྱི་གྲས་ལ་སླེབས་ཡོད་རྒྱུ་རེད་བསམ་གྱི་འདུག་སྤྱིར་བཏང་གི་ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེའི་གསུང་མང་པོ་ཅིག་དེབ་ཀྱི་ནང་ལོགས་ལ་ཚུད་པ་མ་ཐུབ་པ། གཉེན་དང་དགྲ་གི་ནང་ལོགས་ལ་བཞུགས་བསྡད་ཡོད་པ་དེ་བཤད་མ་དགོས་པ་རེད། དེ་ཚོ་ཚང་མ་དེ་ཚོ་དཔའ་བོའི་ཉིན་མོ་དེ་ལ་འཛམ་བུ་གླིང་གི་ནང་ལོགས་ནས་གསུང་འབུམ་པོད་མང་ཤོས་དེ་ཆགས་འགྲོ་གི་ཡོད་རེད། ད་ལྟའི་ཆ་ལ་བརྩིས་པ་ཡིན་ན་བོ་དོང་ཕྱོགས་ལས་རྣམ་རྒྱལ་དེ་གསུང་འབུམ་པོད་མང་ཡོད་པའི་བཟོ་འདྲ་ཅིག་འདུག་བོ་དོང་ཕྱོགས་ལས་རྣམ་རྒྱལ་ལ་གསུང་འབུམ་ག་ཚོད་ཡོད་མེད་བརྩི་སྟངས་དེ་ཁ་ཤས་ཅིག་ཡོད་རེད། ཕལ་ཆེ་བ་ཅིག་གིས་གསུང་འབུམ་པོད་137་ཟེར་ནས་ལབ་གི་འདུག་ཁ་ཤས་ཀྱིས་པོད་216་ཟེར་ནས་ལབ་མཁན་དེ་འདྲ་འདུག་ཡིན་ན་ཡང་ད་ད་ལྟའི་ཆ་ལ་ཡོད་བསྡད་པ་དེ་ཕལ་ཆེར་པོད་111་ཙམ་རེད། ཁོ་རང་ལོ་རྒྱུས་འདྲ་བོ་དེ་མར་བཤད་པ་ཡིན་ན། བོ་དོང་པཎ་ཆེན་རང་གི་ཕྱག་བཏབ་བཞག་པའི་ཟེར་ན་རེད། ད་ཁོ་རང་གི་གདན་ས་ལྟེ་བ་འདྲ་པད་མ་ཆོས་སྡིངས་དགོན་གྱི་ནང་ལོགས་ལ་སྔོན་མ་ཡིན་ན་པོད་216་ཡོད་རེད་ཟེར་ཡ་གི་བཤད་སྲོལ་ཅིག་དང་། ཡིག་ཐོག་ལ་ཡོད་མེད་ལ་མ་ལྟོས་པར་ཅིག་ལབ་ཡ་ཅིག་ཡོད་ས་རེད། གསུང་འབུམ་དེ་ཚོ་ཚུར་རྒྱ་གར་ལ་ཁུར་ཡོང་བའི་སྐབས་སུ་ལམ་བར་ནས་དུས་འཁོར་དྲུག་འདུས་ཀྱི་བོར་བརླག་སོང་བ་དང་། དེ་ཚོའི་ལྷག་མ་གང་ཡོད་པ་དེ་ད་ལྟ་ལྡི་ལི་བོད་ཁང་ནང་ལོགས་ལ་ཡོད་པ་དེ་བསྐྱར་དུ་གཙང་བཤེར་བྱས་ནས་དེང་རབས་དང་མཐུན་པའི་དེབ་བཟོ་ཡོང་དུས་དེབ་111་ཐམ་པ་པར་སྐྲུན་བྱས་ཡོད་རེད། དེབ་རེ་རེ་ལ་ཡང་ཤོག་གྲངས་ཆ་སྙོམས་བྱས་པ་ན་ཧ་ལམ་700་ཙམ་རེད། དེབ་ཆེན་པོ་རེད། ང་རང་ཚོ་ལ་སྐྱོན་ཆ་གཅིག་ག་རེ་ཡོད་རེད་ཟེར་ན། གསུང་འབུམ་པོད་མང་ཉུང་དང་དེབ་མང་ཉུང་འདྲ་བ་ཅིག་བཤད་བསྡད་མ་གཏོགས་ཀྱི་ཡིག་འབྲུ་དེ་བརྩི་གི་ཡོད་མ་རེད་བ། དེ་གི་བལྟས་ཚེ་ཏག་ཏག་རང་བསྡད་གི་ཡོད་མ་རེད། ཕྱི་རྒྱལ་དེ་ཚོ་དང་ཨ་ནི་ལྷག་པར་རྒྱ་དེ་ཚོ་ཡིན་ན་རྩོམ་ཚང་མ་ལ་ཡིག་འབྲུ་མང་ཉུང་བརྩི་གི་འདུག་བ། པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་7,000་གྱི་སྙན་ཞུ་ཟེར་ཡ་དེ་ཁོ་ཡིག་འབྲུ་ཁྲི་ག་ཚོད་ཡོད་མེད་ཀྱི་གྲངས་ཀ་གི་ཐོག་ནས་རེད་བ། ཡིག་འབྲུ་ག་ཚོད་ཡོད་མེད་དེ་བརྩི་ཐུབ་པ་ཡིན་ན། དེ་ནི་ཁོ་ཏག་ཏག་སུ་མང་དང་སུ་ཉུང་དང་ཧ་གོ་ཐུབ་ཀྱི་ཡོད་རེད། ད་པོད་མང་ཉུང་ཟེར་ན་པོད་ཁ་ཤས་ཆུང་ཆུང་དེ་འདྲ་མང་པོ་བཟོ་བཞག་ཡ་དང་། ཨ་ནི་ཁ་ཤས་ཀྱི་ཡི་གེ་ཆེན་པོ་དེ་འདྲ་བྲིས་ནས། ཡིག་ཕྲེང་ཁ་ཤས་དང་ཡིག་འབྲུ་50 60་གི་ཤོག་ལྡེབ་གཅིག་གཉིས་གང་འགྲོ་ཡི་དེ་འདྲ་བཟོས་ནས་པོད་མང་པོ་བཟོ་བཞག་གི་ཡོད་རེད་བ། དེ་ལྟར་དེ་ཚོ་ང་ཚོ་ཡང་བལྟས་ཚེ་རགས་རྩིས་དང་རྩིང་བའི་གི་སྐྱོན་འདྲ་བ་ཅིག་ཡོད་རེད་བསམ་བསམ་གྱི་འདུག་ད་དེ་ཚོ་མང་པོ་ཞུ་མི་དགོས་པ་བྱས། གང་ལྟར་བོ་དོང་པཎ་ཆེན་གྱི་གསུང་འབུམ་པོད་111་ཡོད་པའི་དབང་བཏང་བ་ཡིན་ན། ད་རྒྱལ་བ་རིན་པོ་ཆེ་ད་ལྟ་རྒྱ་83་བྱེད་དུས་ཚང་མ་ཚུར་དཔའ་བའི་ཉིན་མོ་དེ་ལ་འཛམ་བུ་གླིང་གི་ནང་ལོགས་ནས་གསུང་འབུམ་མང་ཤོས་དེ་ཆགས་ཡིན་པ་དེ་ད་བཤད་མ་དགོས་པ་འདྲ་བ་ཅིག་རེད་བསམ་གྱི་འདུག་ད་ད་ལྟ་གི་གསུང་འབུམ་པོད་183་དེ་བརྩིས་པ་ཡིན་ན། ཆ་སྙོམས་མ་བརྩིས་པ་ན་ཧ་ལམ་ལོ་རེ་རེ་ལ་དེབ་རེ་རེ་ཆགས་ཡོང་གི་འདུག་ད་དེ་ཧང་སང་ཡིན་འདྲ་བ་ཅིག་རེད་བ། ད་དེ་གི་འོག་ལ་གསུང་འབུམ་པོད་མང་ཤོས་ཅིག་ད་ལྟ་ཕལ་ཆེར་གནས་མདོ་ཆགས་མེད་རིན་པོ་ཆེ་ཡིན་རྒྱུ་རེད། ཆགས་མེད་ར་ག་ཧ་ཟེར་ཟེར་དེ། ཀརྨ་ཆགས་མེད་ཡང་ཟེར་གི་རེད་བ། ཁོང་ལ་གསུང་འབུམ་པོད་100་འདུག་ཟེར་འདྲ་བ་200་འདུག་ཟེར་དེ་འདྲའི་གི་བཤད་སྟངས་ཡོད་ལེ་རེད་དེ། ད་ད་ལྟའི་ཆ་ལ་དངོས་གནས་ཡོད་བསྡད་པ། གནས་མདོ་དཔེ་རྙིང་དཔེ་སྐྲུན་ཁང་གིས་ཉམས་གསོ་བྱས་བཞག་པ། དེ་ལས་པོད་6,000་ཐམ་པ་འདུག་བ། རྒྱལ་བ་རིན་པོ་ཆེ་གི་གསུང་འབུམ་ཕྱོགས་སྒྲིག་མ་བྱས་སྔོན་ལ་ཡིན་ན་བོད་གངས་ཅན་གྱི་གསུང་འབུམ་མང་ཤོས་དེ་བོ་དོང་པཎ་ཆེན་དང་པོ་དང་གཉིས་པ་དེ་ཀརྨ་ཆགས་མེད་རེད་ཟེར་ནས་ལབ་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེ་83་བྱས་ཡོང་དུས་ཀརྨ་ཆགས་མེད་ལས་གང་ལས་འགྲོ་གི་འདུག་ལོ་དེ་ཚོ་དེ་ད་པོད་ཀྱི་གྲངས་ཀ་དང་མང་ཉུང་གི་ཆ་ནས་གཅིག་རེད། སྤྱིར་བཏང་གི་པོད་མང་ཉུང་དེ་གལ་ཆེན་པོ་ཟེར་མཁན་མ་རེད། ཁོ་དོན་དག་འདྲ་བོ་དེ་གཙོ་བོ་ཆགས་ཀྱི་ཡོད་རེད་བ། ད་ད་ལྟ་དེ་བོ་དོང་པཎ་ཆེན་དང་འབྲེལ་ནས་ངས་ཡང་ཆོབ་ཟེར་ན་མི་འདུག་ཅིག་ཞུས་ན་བསམ་སོང་། བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་ཟེར་དེ་ཕྱི་ལོ་1376ལ་འཁྲུངས་ནས་1451ལོ་དགོངས་པ་རྫོགས། དེ་རེད། ཁོང་མཁས་གྲུབ་རྗེ་དང་རྩོད་པ་རྩོད་པའི་སྐོར་ལ་སོགས་པ་ད་རྣམ་ཐར་ཅིག་མང་པོ་ཅིག་ནང་ལ་ཏོག་ཙམ་ཏོག་ཙམ་འཁོད་བསྡད་ཀྱི་ཡོད་རེད། འཁོད་ལུགས་འཁོད་སྟངས་དེ་ཡང་འདྲ་མ་འདྲ། ཕྱོགས་སོ་སོ་གི་བཤད་སྟངས་མ་འདྲ་མ་འདྲ་བ། གང་ལྟར་ཞེ་དྲག་གི་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ། ང་ཚོ་བོད་པ་གི་སྤོབས་པ་དང་གཟི་བརྗིད་ཅིག་ཡོད་པ། འཛམ་བུ་གླིང་ནང་ནས་ད་ཁོ་པོད་མང་ཤོས་ཀྱི་ཟིན་ཐོ་བོད་ལ་བསྐྲུན་མཁན་གྱི་ཁོང་ཆགས་བསྡད་ཡོད་ས་རེད། ད་དེ་ལས་བཤད་སྲོལ་འདྲ་བོ་ག་རེ་ཡོད་རེད་ཟེར་ན། བོད་པ་མང་པོ་ཅིག་གིས་བོ་དོང་པཎ་ཆེན་དང་ཇོ་ནང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གཉིས་ནོར་ནས་མགོ་ལོག་མང་པོ་བཙལ་ཏེ་བཞག་ཟེར་ཅིག་དེང་རབས་ཀྱི་ཕྱི་རྒྱལ་བོད་རིག་པ་སྨྲ་བ་ཟེར་དགོས་རེད་ག་བོད་ཀྱི་ལོ་རྒྱུས་སྨྲ་བ་ཟེར་དགོས་རེད། ཕྱི་རྒྱལ་མགོ་སེར་དེ་ཚོ་གིས་ལབ་གི་ཡོད་རེད། ལྷག་པར་དུ་དགེ་ལུགས་ཀྱི་ཕྱོགས་ཀྱི་བླ་ཆེན་མང་པོ་ཅིག་གིས་ཇོ་ནང་ཕྱོགས་ལས་རྣམ་རྒྱལ་དང་བོ་དོང་ཕྱོགས་ལས་རྣམ་རྒྱལ་གཉིས་ནོར་ནས། བོ་དོང་ཕྱོགས་ལས་རྣམ་རྒྱལ་དེ་ཇོ་ནང་བ་རེད་བསམ། ཨ་ནི་ཁོང་གི་མཁས་གྲུབ་རྗེ་དང་འདི་ཚོ་ལ་དགག་པ་ནི་ཏོག་ཙམ་བརྒྱབ་བསྡད་དུས། ཨ་ནི་དེ་གིས་ཏོག་ཙམ་མ་དགའ་བ་དགའ་འདྲ་བྱས་ནས། ཁོང་ཇོ་ནང་བ་རེད་བསམ་ནས་ཇོ་ནང་གི་བསྟན་པ་དེ་ཉམས་ཆག་འགྲོ་ཡ་ལ་ཏོག་ཙམ་ཆད་པ་འདྲ་བོ་བཟོས་ཡོད་རེད་ཟེར། དངོས་གནས་བྱས་པ་ཡིན་ན་བོ་དོང་དེ་ཇོ་ནང་མ་རེད་ཟེར། བོ་དོང་བོ་དོང་རེད་ཟེར། དེ་ཚོ་དེ་ནས་ཞབས་འདྲེན་འདྲ་བོ་ཏོག་ཙམ་ཞུས་ཡོད་རེད་ཟེར་གི་སྐད་ཆ་ཅིག་ཡོང་གི་འདུག་བ། ད་ཚང་མ་དེ་འདྲའི་ནོར་བསྡད་ཡོད་མེད་གང་ཤེས་ཏེ། བར་ལམ་ཅིག་ལ་ང་ཚོ་བོད་པ་མང་པོ་ཅིག་ཆོས་འབྱུང་དང་རྣམ་ཐར་དང་གྲུབ་མཐའ་བརྩམས་མཁན་མང་པོ་ཅིག་ཏན་ཏན་ཁོ་རྣམ་པ་གཉིས་འཁྲུག་བསྡད་ཡོད་པའི་བཟོ་འདྲ་ཅིག་འདུག་བོ་དོང་ཟེར་དེ་ཐོག་མའི་ཆ་ལ་ད་ཇོ་ནང་གི་ཕྱོགས་གཏོགས་ཀྱི་དགོན་པ་ཅིག་གི་མིང་རེད་བ། དེ་དང་ནི་ཕྱོགས་ལས་རྣམ་རྒྱལ་ཟེར་གྱི་མཚན་གཉིས་དེ་གཅིག་པ་འདྲ་བ་ཅིག་སླེབས་ཡོང་དུས། དེ་འདྲའི་འདྲ་ག་འདྲ་བྱེད་ཀྱི་ཡོད་ན། མ་གཏོགས་རྩ་བའི་གི་ཇོ་ནང་ཕྱོགས་ལས་རྣམ་རྒྱལ་ཟེར་དེ་རྗེ་རིན་པོ་ཆེ་གི་བླ་མ་ཡིན་བསྡད་པ། རྗེ་རིན་པོ་ཆེ་དབུས་ལ་ཕེབས་ནས་ལོ་བདུན་བརྒྱད་ཅིག་མ་གཏོགས་བཞུགས་ཡོད་མ་རེད་དེ། དགོངས་པ་རྫོགས་སོང་རེད། ཇོ་ནང་ཕྱོགས་ལས་རྣམ་རྒྱལ་སྐབས་དེ་དུས་དགུང་ལོ་ཆེན་པོ་རེད་འདུག་རྗེ་རིན་པོ་ཆེ་གིས་བཀའ་ལུང་དབང་གསུམ་དུས་འཁོར་ལ་ཚུལ་སྐོར་ལ་མང་པོ་ཞུས་ཤག་ད་བོ་དོང་ཕྱོགས་ལས་རྣམ་རྒྱལ་ཟེར་དེ་རྗེ་རིན་པོ་ཆེ་ལས་དགུང་ལོ་ཆུང་བ་རེད་བ། འཁྲུངས་འདས་དེ་ངས་གོང་ལ་ཞུས་ཡིན་བསམ་སོང་། བྱས་ཙང་དེ་གཉིས་དེ་ཡང་འཁྲུག་ནས་དེ་འདྲའི་གི་མགོ་ལོག་བཙལ་ཤག་ཟེར་ཅིག་ཡོང་གི་ཡོད་རེད། ད་དེ་སྔོན་མ་འཁྲུག་ན་འཁྲུག་པ་རེད། ད་ད་ལྟ་ཡང་བསྐྱར་འཁྲུག་པ་ཡིན་ན་དེ་ནི་ཞབས་འདྲེན་ལྷག་པར་དུ་ཞུ་ཡག་གི་ཉེན་ཁ་ཡོད་རེད་ཟེར་ནས་ད་དེ་ངའི་ཕྱོགས་འདྲ་བོ་ཡིན། ད་གནས་སྐབས་ཀྱི་ངས་དེ་འདྲའི་ཅིག་ལ་མཚམས་བཞག་ནས། ཨ་ནི་རྒྱལ་བ་རིན་པོ་ཆེ་རང་གི་གསུང་ཁོ་རང་རང་གི་གདངས་དང་ཉམས་དང་ཨ་ནི་གསལ་ཆ་དང་དེ་འདྲའི་གི་ཐོག་ལ་ཁྱད་ཆོས་འདྲ་བོ་ང་རང་གང་ཚོར་བ་དེ་རྗེས་སུ་ཡང་དུས་ཚོད་དང་བསྟུན་ནས་མར་ཞུ་ཡ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།